ཡི་སེམས་ལ་ཡུལ་ཞིག་ཡོད། ཧུ་སྐྱིད་པོ། ཨོ། ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བཅར་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་བསམ་བདེ་ལེགས་ཞུ་ཡ་ཡིན་རོགས། ཨ་ནི་ཚང་མ་བདེ་པོ་ཡོད་ཤག་རེད། ད་ཁྱེད་རྣམ་པ་ཁ་སང་ནས་ད་གནས་ཚུལ་མང་པོ་ཞིག་འགྲོ་བསྡད་ཤག་རོགས། ད་ལྟ་དེ་ང་རང་ཚོ་ཁ་སང་བོད་པ་གི་ཡུ་ཊུབ་པར་གྷན་དྷི་བི་ལོག་ཁོ་རང་འདི་བྱུང་འདུག་ཨ། གང་ཚ་ཞིག་ཁོ་རང་འདི་ཆགས་འདུག་ཨ་ས། ཨེ་ཊེག་བྱེད་འདུག་ཨེ་ཊེག་ཨེ་ཊེག་བྱེད་འདུག་ག་འདུག་ནི་ཞུ་ཡི་སྔ་བོ་སྔ་བོ་རེད་འདུག་ཨ། ཁོ་རང་གི་ཡུ་ཊུབ་འདི་ལྟ་ཡི་རོགས། ཁོ་རང་གི་ཡུ་ཊུབ་ལྟ་དུས་ག་འདུག་ཁོ་རང་གི་འདི་ལབ་ཀྱི་འདུག་ཨ། གཟབ་གཟབ་བྱེད་ཟེར་བ། ད་མང་ཆེ་གི་ད་ཁོ་ཕེག་ནིའུ་སི་རེད་ལབ་ཀྱི་འདུག་རོགས། ཨ་ནི་ཕེག་ནིའུ་སི་ནི་མ་རེད་འདུག་རོགས། ཁོ་རང་གི་ལའིབ་ནང་ལ་ད་གི་ལབ་སོང་། འདི་དངོས་གནས་རེད་ཤག་འདི་ཡིན་ཙང་བོད་པ་ཚང་མ་ད་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་མ་རེད། ད་ཁོ་འདྲ་བོ་བྱས་ན་ཡ་མ་མང་པོ་འགྲོ་གི་འདུག་ཨ། མང་པོ་འགྲོ་གི་འདུག་ད་ཁོ་ཞིག་སྔ་བོ་སྔ་བོ་ད་ཁོ་ཡུ་ཊུབ་དེ་འདྲ་བཟོས་འགྲོ་གི་འདུག་ཨ། ཀེམ་ར་ཁྱེར་ནས་རྒྱབ་ལོགས་ཁོ་ནས་འདི་སྐོར་ཟིན་གི་འདུག་ཨ། མ་ཞེ་རང་ཚོ་ཤི་ཟིན་གི་འདུག་ཡིན་ནའི་ཀེམ་ར་ནང་ལ་ཐེབས་འདུག་ར། ཀེམ་ར་ནང་ཐེབས་ནས་ཨ་ནི་ཁོ་མི་དེ་གིས་མཱསྐ་གྱོན་འདུག་མཱསྐ་གྱོན་འདུག་ནི་ཁ་ལོ་བར་དང་ནི་ཡུ་ཊུབ་ཞེ་དྲག་ཁོ་ཅིག་གཙང་མ་མཐོང་མི་འདུག་གདོང་པ་འདི་ཚོ་ཡ། འདི་འདྲ་གོ་རེད། ད་བོད་པ་ཤུགས་ཆེ་གང་ཡིན་ཟེར་ན་ད་ང་རང་ཚོ་ད་བོད་པ་ག་བ་ཡིན་ན་རེད། ད་གཞིས་ཆགས་འདུག་ཡིན་ན་རེད། འདི་ནང་བཞིན་ལྡི་ལི་འདུག་ཡིན་ན་རེད། ད་མང་ཆེ་ཁྲི་ལ་ད་བོད་པ་མང་ཤོས་སླེབས་ས་ཅིག་རེད་བ། ད་རྒྱ་གར་དུ་ཚ་གོ་བར་ད་བོད་པ་འདི་ཚོ་ལ་ད་དངོས་གནས་སུམ་བོད་པ་འདི་ཚོ་ལ་ཅིག་འཕྲོག་ན་རེད་བ། པེ་ཤག་འདྲ་བོ་དང་ཅིག་ད་ཡོད་པ་བསམ་གོ་བར་ད་དེ་ཡིན་ཙང་གཟབ་གཟབ་བྱེད་དགོས་རེད་བ། ཁོ་གི་ལབ་འདུག་ཁྱོད་ཀྱིས་བྷ་སི་ཊི་ཀེ་ཊི་གཏོང་འདུག་ཁོ་བྷ་སི་ཊི་ཀེ་ཊི་དེ་ཀ་ཤི་མིར་གེ་ཊི་བར་དུ་གཏོང་ཡིན་ལབ་སོང་། འདི་གཏོང་ཡ་མི་འདུག་ལབ་སོང་། འདི་ཡིན་ཙང་ངེད་ཀྱི་ད་ཡུ་ཊུབ་ཆེ་ནལ་ལྟ་མཁན་མང་པོ་ཅིག་ཡོད་རེད་བ། ད་ཤུགས་ཆེ་ད་དེ་བརྙན་ཐུང་འདི་ཁ་སང་ག་ཅིག་རེད། ཡིན་ནའི་མང་ཆེ་བརྙན་ཐུང་ཧ་གོ་ཚར་ཡོད། དེ་ང་རང་ཅིག་བརྙན་ཐུང་ཅིག་ཁྱེར་ན་མ་ལ་ཡ་སིམ་པོ་ཞིག་ཤེས་མཁན་འགྲོ་སོང་བ། འདི་ཡིན་ཙང་ད་དེང་སང་དུས་ཚོད་ལ་ཡ་མ་འགྲོ་མཁན་མང་པོ་རེད། ལེབ་ཊོབ་རེད། དེ་ནང་བཞིན་གྱི་ཚོང་རྒྱག་མཁན་རེད། དེ་ནང་བཞིན་ཕྱི་རྒྱལ་འགྲོ་མཁན་རེད། ནི་ཁ་ཤས་གནས་སྐོར་འགྲོ་མཁན་རེད། དེ་འདྲ་དཔེ་མང་པོ་རེད། དངོས་གནས་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཡ། རྒྱ་གར་ནང་ལ་ཕྱི་རྒྱལ་འགྲོ་བ་ནི་སེམས་ཁྲལ་ཡོད་མ་རེད། ད་ཚེས་ཆུ་ཚོད་12་དང་པོ་ཞོགས་ཀས་ནམ་ལངས་ལངས་པ་དེ་ཕྱི་རྒྱལ་སེམས་ཁྲལ་ཡོད་མ་རེད་ཡ། ཕྱི་རྒྱལ་དེ་སེམས་ཁྲལ་ཡོད་མ་རེད། རྒྱ་གར་ལ་ད་འདི་དཔེ་འདུག་རྒྱ་གར་ལ་ཡ་ཡོད་མང་པོ་འདུག་དེ་འདྲ་དེ་ཡིན་ཙང་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད་ཡ། དེ་ནི་གྷན་དྷི་བི་ལོག་ཁོ་རང་གི་ངོས་ནས་ཡག་པོ་འཛིང་འདུག་ཡ། དེ་ཡག་པོ་དང་དངོས་གནས་སུམ་འཛིང་ཡིན་ལབ་སོང་། ཁོ་ཀེམ་ར་དེ་གདོང་ཁ་ཞུ་ཡིན་ལབ་སོང་། དེ་དཔེ་ཡག་པོ་རེད་ལེ། ད་གྷན་དྷི་བི་ལོག་ཁོ་རང་འདྲ་བོ་བྱས་ན་གྷན་དྷི་ཁོ་རང་འདི་སྔོན་མ་དམག་མི་རེད་འདུག་དེ་ཡིན་ཙང་ཁོ་རང་གི་ཊེ་ལེན་ཊི་དེ་ཚང་མ་བཏོན་འདུག་ད་ཁོ་རང་གི་ཡུ་ཊུབ་དེ་བཟོས་བྱས་ནི་མི་མང་པོ་ཅིག་ཕན་ཐོགས་རེད་བསམ་གི་འདུག་དངོས་གནས་སོང་། ད་རྗེས་མ་མ་འོངས་པ་འདི་འདྲའི་དཀའ་ངལ་འཕྲད་མ་སྲིད་པ་མ་རེད། ང་ཚོ་བོད་པ་སྤྱི་ཚོགས་ནང་ལ་མ་འཇོན་ཁྲི་ལ་ག་དུས་ན་འགྲོ་གི་རེད། དེ་ཡིན་ཙང་ཨོ་ཊོ་ནས་ཡར་མར་འགྲོ་དུས་སྒོར་མོ་50་60་ཐལ་བ་སྤྲད་འདུག་ར། ཞོགས་ཀས་སྔ་པོ་ནས་ཕར་ཨེམ་ཊི་རང་ལ་སྐྱེལ་ཐུབ་ན་ཡག་ཤོས་རེད་བསམ་གི་འདུག་ར། ད་པན་ཇབ་བྷ་སི་ཊི་དེ་ཞེད་སྣང་ཚ་པོ་འདུག་ཁ་སང་སྔོན་མ་གི་བི་ཌིའོ་ཞིག་འདུག་ཡ། པན་ཇབ་བྷ་སི་ཊི་གི་དེ་ཟམ་པ་དེ་སྒང་ལ་མི་ཚང་མ་བསྡད་བསྡད་འདུག་མི་ཚང་མ་གཉིད་ཁུག་ཐོག་ཏུ་བསྡད་འདུག་ཡ། ཚང་མ་རྐུ་མ་རེད་འདུག་གཟབ་གཟབ་མ་བྱས་ནས་ཁོ་ཚོ་གྲི་འདྲ་བོ་འཁྱེར་ཡོད་རེད། ནི་འདྲ་མི་འདྲ་ཡོང་སྲིད་པ་རེད། ཡིན་ན་ཁ་ཤས་ཀྱི་ལབ་ད་སི་སི་ཊི་ཝི་ཀེམ་ར་ཡོད་དེ་ཡོད་ས་རེད། སི་སི་ཊི་ཝི་ཀེམ་ར་ད་བཤད་ཕན་ཐོགས་མ་རེད། ཇག་པ་དེ་སླེབས་ཚར་ན་བཅོམ་ཚར་ན་ཚར་ཚར་རེད། འོ་འདི་འདྲ་འདྲ་བོ་རེད། ད་གཙོ་བོ་དེ་ཡ་ཡག་ཤོས་ཅིག་ལ་ད་ཁོ་རང་གི་ཡིག་ཆ་དེ་ཚང་མ་ཚུར་རག་འདུག་བ། དེ་དཔེ་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་ཡིག་ཆ་མ་རག་ན་དཔེ་དཀའ་ལས་འདུག་བ། ཡ་ཡིག་ཆ་དེ་ཚོ་ད་ཕྱི་རྒྱལ་འདྲ་བོ་ལ་འདྲ་རེད། ཡ་ཡིག་ཆ་འདྲ་བོ་ཞིག་ལས་ཀ་བྱས་ན་པེ་ཤག་མང་པོ་ཞིག་སྤྲད་བཟོ་དགོས་རེད། ད་དེ་ལ་ཡང་དུས་ཚོད་མང་པོ་ཞིག་གཏོང་དགོས་རེད། འགྲོ་སོང་མང་པོ་ཞིག་འགྲོ་དགོས་རེད། དེ་ཡིན་ཙང་ཨ་ནི་གྷན་དྷི་ཁོ་རང་གིས་ད་ཌོ་ལར་200་ལྷག་ཞིག་རྐུ་མ་བརྒྱབ་ཚར་འདུག་ཡིན་ནའི་ཡིག་ཆ་ཚང་མ་གཡུག་བཞག་འདུག་ལབ་སོང་། ད་མང་ཆེ་ཁ་སང་བི་ཌིའོ་གཅིག་བཟོས་འདུག་ར། ཡུ་ཊུབ་ཅིག་ཡང་ཁ་ཤས་ཀྱིས་ཕེག་ནིའུ་སི་འདྲ་བོ་རེད་ལབ་འདུག་ར། ཁོ་རང་གི་ཞོགས་ཀས་ལའིབ་སླེབས་འདུག་ར། ལའིབ་ལྟ་ཡིན་ར། ཕེག་ནིའུ་སི་མ་ཤེས་ར། འདི་དངོས་གནས་རེད་ཤག་འདི་ཡིན་ཙང་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡིན་ར། དེ་ལས་ང་རང་ལྕགས་པ་གཙོ་བོ་དེ་ནི་ཁོ་རང་གི་ཡུ་ཊུབ་ཉུང་ཉུང་ཅིག་ངའི་རྐུབ་ལ་བླུགས་བཞག་ཡིན་ར། ཁྱེད་རྣམ་པ་ཚང་མ་གཟིགས་དང་ར། དངོས་གནས་སུམ་ཞེད་སྣང་ཚ་པོ་འདུག་ད་ལྡི་ལི་ཡིན་ན་རེད། ནི་རྒྱ་གར་འདུག་བ་ལ་དངོས་གནས་ཞེད་སྣང་ཚ་པོ་རེད། ད་ང་ཚོ་ཀུ་ཤུ་ན་གར་འགྲོ་བ་ནི་ངོ་མ་དཔེ་ཞེད་སྣང་ཚ་པོ་རེད། ངོ་མ་ངོ་མ་འདུག་ཞོགས་ཀས་སྔ་པོ་སྔ་པོ་ནས་ང་ཚོ་ད་སྦེང་ལོར་ནས་ཚེས་ནས་ཐོན་འདུག་ག་འདུག་ཞོགས་ཀས་སྔ་པོ་ནས་ཀུ་ཤུ་ན་གར་སླེབས་བྱས་དེ་ནས་ཨོ་ཊོ་འགྲོ་བ་དེ་ཚོ་གི་ཐུབ་ཚོད་བཏང་ཡ་དེ་ནས་ཡོད་རེད། ད་དངོས་གནས་སུམ་དེ་ནས་ཙང་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཡ། ད་གཞིས་ཆགས་ཁག་ལ་མང་པོ་བྱུང་ཡོད་རེད། ད་ལྡི་ལི་ད་ཡིན་པ་ར། ད་མ་འཇུ་ཁྲི་ལ་ད་འཁྲུག་ཤོས་རེད་བ། ད་དེ་ཡིན་ཙང་ཞོགས་ཀས་སྔ་པོ་ནས་ཞོགས་ཀས་སྔ་པོ་ཡིན་གཅིག་མིན་གཅིག་ཁོ་རང་ཚོ་བྷ་སི་ཊི་ཀེ་ཊི་གཏོགས་པ་ཡིན་ན་ཡིན་གཅིག་མིན་གཅིག་ཨེམ་ཊི་བར་དུ་ཊི་ཀེ་ཊི་གཏོགས་ན་ཡག་ཤོས་རེད། ད་དེ་ཡིན་ཙང་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་རེད་བ། ངའི་བརྙན་ཐུང་ལྟ་མཁན་མང་པོ་ཅིག་ཡོད་རེད་བ། རྒྱ་གར་ནས་ཤུགས་ཆེན་པོ་ལྟ་གི་འདུག་དེ་ཡིན་ཙང་ཚང་མ་ལ་དངོས་གནས་སོ་སོ་ག་ཅིག་སྲོག་དེ་ཉེན་ཁ་ཆེ་གི་རེད་བ། དེ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡ་རེད་བ། འདི་ནང་བཞིན་བུ་ཡ་རབས་ཀྱིས་བཟོས་ཤག་བརྙན་ཐུང་མང་པོ་བཟོས་ཤག་ར། མི་མང་པོ་བཟོས་ཤག་ར། ཚང་མ་དངོས་གནས་ཡག་པོ་རེད་བསམ་གི་འདུག་ད་ཚང་མ་ཧ་གོ་ར་བ། བོད་པ་སྤྱི་ཚོགས་ནང་ལ་ད་དེང་སང་ཚོ་ཞེད་སྣང་ཚ་པོ་དང་དངོས་གནས་ཚོ་རྒྱབ་ནས་གཅིག་ནས་འཇུ་ག་ཟེར་ནས་ཁྱེད་ཆད་མེད་བ། དེ་ཡིན་ཙང་རྒྱ་གར་ནང་ལ་གསེར་དེ་ཚོ་དང་མོ་བེལ་འདྲ་བོ་དང་ཨེ་འདྲ་འཕྲོག་དང་ཞེད་སྣང་ཚ་པོ་དང་། སྔོན་མ་ང་ཚོ་སྦེལ་ཀོབ་དང་བྱུང་རེད་ཡ། ཕོན་དེ་ཚོ་ཨེ་འདྲ་བཏང་འགྲོ་ང་ཚོ་ཚེ་ལ་རྐུ་མ་གིས་འཕྲོག་གི་རེད་ལབ་དེ་ནས་ཡོད་རེད། ད་དེ་འདྲ་ཡིན་ཙང་ད་ཆུང་ཆུང་རེད་བ། འོ་འདི་འདྲ་ཅིག་གཟབ་གཟབ་གནང་རོགས་གནང་ཞུ་ཡས་རོ། ཨ་ནི་ཁ་སང་དངོས་གནས་ཁོ་རང་གི་བརྙན་ཐུང་བཟོས་ཤག་དེ་བཟོས་པ་ནང་བཞིན་གྱི་མི་མང་ཚང་མ་གི་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་འདུག་ར། ཁོ་རང་བརྙན་ཐུང་ཡག་པོ་ལྟ་འདུག་བ། དངོས་གནས་བྱུང་རྒྱུ་དེ་འདྲ་དངོས་ཚང་མ་ལྟ་གི་འདུག་དངོས་གནས་སོམ། ཡང་རྫུན་མ་རུ་བཟོས་ཕེག་ནིའུ་བཟོས་ན་ད་ཆོ་མི་འདུག་ད་ཁོ་རང་གི་དངོས་གནས་བྱུང་བ་དེ་ནི་གནས་ཚུལ་བཟོས་ར་བ། དེ་མི་མང་མང་པོ་ལ་ཕན་ཐོགས་རེད་བསམ་གི་འདུག་གྷན་དྷི་ཁོ་རང་གི་འདི་འདྲ་བོ་གི་འཛིང་ཤར་བ། དངོས་གནས་སོམ་དམག་མི་འདྲ་བོ་གི་ད་ཕོ་ཁྱོ་ག་ཞིག་ཐོན་ཤར་བ། ཨ་ནི་ཡིན་ན་བྱས་མེད་ད་རྒྱ་གར་དུ་བྲོས་འགྲོ་ར་བ། རྒྱ་གར་ཚང་མ་བྲོས་འགྲོ་ད་རྐུ་མ་ཚོ་མི་ཤི་ཁོ་ཚོ་རོབ་གི་འདུག་མང་ཆེ་ཡ། ཡིན་གཅིག་རྐུ་མ་ཚོ་ཚང་མ་རོབ་གི་འདུག་ད་ཇག་པ་ལ་བ་ར་ཇག་པ་དངོས་གནས་སོམ་ཐབས་སྐྱོ་རོ་འོང་བྱས་ན་ད་ཁོ་ཚོ་རང་བཙན་ལོས་རྒྱུ་ཡིན་པ་ད་ནི་ཇག་པ་འགྲོ་ལས་ཀ་མ་བྱས་བྱས་མི་ལ་བཅོམ་ཡ་དང་ད་ང་ཚོ་བོད་པ་ལ་ད་ཞེ་པོ་ཡོད་རེད་བསམ་གི་ར་དངོས་གནས་སོམ། ད་བོད་པ་ནང་ཤུགས་ཆེ་ད་ཨའི་ཕོན་འགྲོ་ཁྱེར་ནི་ཇོ་ལགས་ནང་པེ་ཤ་ཡོད་རེད་བསམ་གི་ར་ཁོ་ཚོ་དེ་ཡིན་ཙང་རོ་གཟབ་གཟབ་ཆེ་བོ་ད་རྐུ་མ་དེ་ཚོ་ཚེ་ནི་ངས་ལྟ་གི་ཡོད་རེད་བསམ་གི་འདུག་ར། ཚེ་འདི་བ་ལས་ཁོ་ཚོ་ནི་དུས་རྒྱུན་དུ་རྐུ་མ་དེ་ཧ་གོ་གི་རེད་ཡིན་གི་རེད། ག་བ་ལ་བསྡད་དགོས་འདུག་བསམ་ཡས་ཅིག་དེ་ཡིན་ཙང་རྐུ་མ་མང་ཤོས་དེ་ད་པན་ཇབ་བ་སི་ཕྱོགས་རེད་འདུག་དེ་ཡིན་ཙང་པན་ཇབ་བ་སི་ཚེ་ལ་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡས་ར། ཚེ་ཕྱི་པོ་ཕྱི་པོ་ཞོགས་ཀའི་ཆུ་ཚོད་3པ་ནས་6པ་བར་དུ་རྐུ་མ་དེ་འདུག་ལེགས་འདུག་དེ་ཡིན་ཙང་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། འདི་གི་རྗེས་ལ་ངས་ཁོ་རང་གི་བརྙན་ཐུང་དེ་གཅིག་བླུགས་བཞག་རོགས། འདི་གི་མཐའ་མ་ལ་ཁོ་རང་གི་དེ་བརྙན་ཐུང་གཅིག་ཁ་ཚང་བ་དེ་རེད། དེ་གཅིག་ཀི་ལིབ་ཉུང་ཉུང་བཟོས་ར་མང་པོ་བཟོས་ན་ཡག་མི་འདུག་འདི་ཚང་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡས་ཡིན། ཚང་མ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡས་འདུག་འོ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡས་རོགས། ཚང་མ་མི་མང་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། ད་མི་མང་མང་པོ་ཅིག་ད་ཡ་མ་ཚོང་རྒྱག་རེད་པེ་ཤ་མང་པོ་ཅིག་ཁྱེར་འགྲོ་རེད། དེ་ནང་བཞིན་གྱི་ནི་གནས་སྐོར་འགྲོ་དུས་པེ་ཤ་མང་པོ་ཅིག་ཁྱེར་འགྲོ་གི་ར། དེ་ཚོ་ཚང་མ་དངོས་གནས་སུམ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡས། སོ་སོ་སེབ་བྱས་དེ་གལ་ཆེན་པོ་རེད་བ། འོ་འདི་ཞུ་ཡས་རོ། འོ་འདི་རེད། འདི་བ་ལ་ཁོ་རང་གི་བརྙན་ཐུང་ཉུང་ཉུང་ཞིག་བླུགས་བཞག་གོ་ཁྱེད་རྣམ་པ་ཚང་མ་གཟིགས་རོགས་གནང་ཞུ་ཡས་རོ། ངེད་ཀྱི་བརྙན་ཐུང་ཁ་ཚང་ཁ་ཤས་ཤིག་བླུགས་བཞག་ཁྱེད་རྣམ་པ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་ལ་དངོས་གནས་སྙིང་གི་རུས་པ་དང་ཐུགས་རྗེ་གནང་ཞུ་ཡས་རོ། ནི་སབ་སི་ཀ་རེབ་ཧ་ལས་པའི་ཡག་པོ་འཕར་ཤག་ད་དུང་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡས་ཡིན། ད་ལན་ང་དེ་ཀེམ་ར་ནས་མོ་བེལ་ལ་བཟོས་དེ་ཡོད་རོ། ཁ་སང་ང་བན་འགྲོ་བྱས་ངའི་ཀེམ་ར་དེ་ཕར་ལས་ཤག་ད་རིང་ཁ་པར་བརྒྱུད་ནས་བཟོས་དེ་ཁ་གཙང་མ་ག་འདྲ་ལས་ཡིན་མིན་གང་ཤེས། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་བ་ལ་ཁོ་གི་བརྙན་ཐུང་དེ་གཟིགས་རོགས་གནང་ཞུ་ཡ་ཡིན་ནོ། ལགས་སོ། ཡོད་ད། རླུང་གི་དེ་སྐྲ་དེ་ཕིར་ཕིར་བྱེད་ཀྱི་འདུག་ར། ཨ་ནི་ཏག་ཏག་ཁོ་ལག་པ་དེ་ཨེ་འདྲས་འགྲོ་ཅིག་བྱེད་ག་ཕྱིན་པ། ཨེ་འདྲས་འགྲོ་ཅིག་བྱེད་ག་ཕྱིན་པ། ཨ་ནི་ཞྭ་མོ་དྲན་ཡས་བྱ། ཨོ་ད་ཞྭ་མོ་བརླག་སོང་བསམས། ད་ག་རང་རེད་ད། ད་བྱས་མི་འདུག་ད་ཡང་སྒོ་ནས་ཕར་རང་འཇགས་འགྲོ་ན་ནི་མ་འགྲིག་ད། ད་ཞྭ་ཞིག་ཡ་མི་བཏང་བཞག་ཡ་ཅོ། ད་ཞྭ་མོ་འདི། འོ་འདམ་འདི་ཨེམ་ཆི་བཅོམ་གི་འདུག་ད། གཟབ་གཟབ་མ་བྱས་ན།